ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་རིང་ལེ་ཚན་འདིའི་ནང་ལ་ཡ་MS Word་ནང་ལ་ཡོད་པའི་Digital Signature་ཟེར་གྱི་རེད་པ། ད་ཕྱི་ལུགས་ལྟར་བྱས་པའི་ང་རང་ཚོ་བྱས་ན་ས་རྟགས་རྒྱག་ཡ། འོ་འདི་གཅིག་སྐོར་ཞུ་གི་ཡིན། རྣམ་པ་ལྷན་རྒྱས་ཐུགས་ཕན་གསོས་པའི་རེ་བ་ཡོད། ལགས་སོ། ནི་ད་འགོ་བཙུགས་ཀྱི་ཡིན། སྤྱིར་བཏང་ཁ་སང་ངས་གོང་ལ་ཡ་གཅིག་ཞུས་ཚར་བ་ཡིན། ད་རིང་ངས་དམིགས་བསལ་འདི་སྒང་ལ་ཡ་ཐོད་པའི་ཞུས་ན་བསམ་སོང་། ཡི་གེ་ཨེ་འདྲ་ཞུས་པ་ཆ་བཞག་ད་དེ་2000ཡིན་པ་ཆ་བཞག 2020ཡིན་ན་ག་རེ་ཡིན་པ་ཆ་བཞག་རེད་པ། ད་བྱུང་ད་དེའི་འོག་དེ་ས་ཡིག་རྒྱག་པ་བྱེད་རེད་པ། བྱེད་དུས་ཙ་ནས་ཐོག་མ། དང་པོ་ཡི་གེ་ཞིག་བྲིས། Thanks for your kind and informations བྲིས། དེ་ནས་ཤེབས་ལ་བྱས། དེ་ང་ཚོ་ཐིག་འཐེན་ངེས་རེད་པ། འདི་ཐིག་འཐེན་དུས་ཙ་ནས་འདི་ཤིབ་མནན་འོང་། ཤིབ་མ་མནན་ན་འདི་འཁྱོག་འགྲོ་རེད། ཤིབ་མནན་རེད་པ། འདུག་སེ་མནན། འདུག་སེ་ཕར་གློད། འདི་ཡི་གེ་ཞིག་བྲིས། ཡིག་བ་དེ་ག་རེ་ཡིན་ན་དེ་བྱས་བྲིས་རེད་པ། ཨ་ནི་ས་ཡིག་དེ་ཆོག་གི་འདུག་ད་ནས་ཨིན་སར་བྱེད། དེ་ནས་པིག་ཅར་ཟེར་དེ་ནང་བྱེད། པིག་ཅར་ནས་this device་ནང་ལ་བྱེད། This device་བྱས་འདུག་ག་དེ་མར་འཐེན། འདུག་སེ་འཐེན། དེ་ཡོད་མ་འདི་ཏོག་ཙམ་ཡར། ཏོག་ཙམ་ཡར་དྲུད། འདུག་སེ་དྲུད། དྲུད་ན་འདི་སེ་སླེབས་ཀྱི་རེད། ད་སླེབས་ཚར་བའི་གཞུག་གུ། པིག་ཅར་ཕོར་མེཊ་ཟེར་ནང་བྱེད། ཝེབ་ཊེག་སི་ཟེར་ནང་བྱེད། ཝེབ་ཊེག་སི་ནས་behind text་འདི་མནན་དགོས་རེད། འདི་མནན་པ་ཡིན་ན་འདི་བསྒྱུར་བཅོས་བཏང་ཐུབ་ཀྱི་རེད། དེ་མ་གཏོགས་བསྒྱུར་བཅོས་བཏང་ཐུབ་ཀྱི་མ་རེད། འདུག་སེ། དེ་ནས་འདི་ཕྱིན་ཚར་བའི་གཞུག་གུ། Remove background་ཟེར་འདི་མནན། འདུག་སེ་མནན་ཚར་བའི་གཞུག་གུ་ལ་keep change་ཟེར་འདུག་སེ་འགྲིག་རྟགས་བརྒྱབ་པ་ཡིན་ན་འགྲིག་ཚར་བ་རེད། ཡང་ཅིག་མེད་ན་ཀ་ལར་ཟེར་དང་ཨར་ཊི་སི་ཊིག་ཟེར་ཏེ། ཀ་ལར་ནས་རང་གི་ཤོག་གུ་རྒྱབ་ཀྱི་ཤོག་གུའམ་བེག་གྷ་རའུན་ཌི་ཟེར་བ། རྒྱབ་ཀྱི་ཤོག་གུ་ག་འདྲ་ཅིག་འདི་ཚོན་མདོག་ཇི་སོང་གི་འདི་ནས་བདམས། སྐབས་སུ་ཕོ་ངས་དེ་འདུག་སེ་བདམས་པ་ཡིན་ན་འདི་འདྲ་བོ་ཅིག་རེད་པ། དེ་ལས་སོ་ག་ཡང་ཅིག་མེད་ན་འདུག་སེ་ཚུར་བཅོས་ཏེ། ཨར་ཊི་སི་ཊིག་ཨི་ཕེག་ཊི་ཟེར་འདུག་འདི་ནས་དེ་ག་རེ་དགོས་ཀྱི་འདུག་འདི་ཤེས་སོང་། འོ་འདི་སེ་བེད་སྤྱོད་བཏང་ཡ་རེད། གུ་གུལ་ནང་ལོགས་ནས་བསུབ་ཀྱི་ཡིན་ན་འདུག་སེ་ཕེབས་དགོས་རེད། Remove background་ཟེར་དེ་ནས། དེ་ནས་ཚར་བའི་གཞུག་གུ། འདི་ཆགས་ཡོང་གི་རེད། ཆགས་པའི་གཞུག་གུ་དང་པོ་དེ་remove background་ཟེར་སོ། འདི་ནས། འདི་ཆགས་ཡོང་གི་རེད། འདི་ཆགས་ཡོང་དུས་ག་ལ་འདི་upload image་ཟེར་སོ། འདི་མནན་དགོས་རེད། འདི་མནན་ཚར་གཞུག་ལ་upload image་འདི་འདི་འདུག་བདམས། བདམས་བྱས་འདི་ནང་ལ་ཡར་ཚུད་དགོས་རེད། ཨབ་ལོཌ་བྱེད་དགོས་རེད། ཡ། ད་ཚུད་ཚར་བའི་གཞུག་གུ་དེ་ནས་ད་འདི་དེ་རྒྱབ་འདི་བསུབ་སོང་ང་། བསུབ་སོང་ན་འདི་ད་མར་ཕབ་ལེན་བྱེད་དགོས་རེད། ཌའུན་ལོཌ་ཕབ་ལེན་བྱེད་དེ་ཕབ་ལེན་བྱས་ཚར་སོང་ང་། ཕབ་ལེན་བྱས་ཚར་བའི་གཞུག་གུ། འོ་དེ་ནས་MS Word་ཁ་ཕྱེ་ཚར་བའི་གཞུག་གུ། ཨིན་སར་བྱེད། དེ་ནས་པིག་ཅར་བྱེད། This device་བྱེད། དེ་ནས་ད་རིང་ང་རང་ཚོ་འདི་ཕབ་ལེན་བྱས་པ་འདི་ག་པར་ཡོད་རེད་ཟེར་ན། ཌའུན་ལོཌ་རང་བསྡད་ཡོད་རེད་པ། འདི་བྱས། འདུག་སེ་ཨིན་སར་བྱས་པ་ཡིན་ན་དེ། ཏོག་ཙམ་ཆུང་ཆུང་བཟོས། དེ་ནས་པིག་ཅར་ཕོར་མེཊ་ཟེར་དེའི་ནང་ནས་ཝེབ་ཊེག་སི་ཟེར་ནས་བྱས། Behind text་བྱས། འོ་འདི། ས་ཡིག་འདི་ཡང་ཡང་རྒྱབ་མི་དགོས་བྱས། MS Word་རང་ནས་སྟོན་གྱི་ཡིན་ན་བདམས། བདམས་བྱས། ཨིན་སར་ལ་ཕྱིན། Quick Part་ཟེར་སོ། འདི་ནས་Auto Text་ནས་འདི་ནང་འཛུལ། འདི་Save Selection to Auto Text Gallery་ཟེར་སོ། འདི་ནས་འདི་ནང་མིང་ཅིག་བྲིས་རེད་པ། འདུག་སེ་སིག་ནེ་ཅར་བྲིས། འདི་ཨོ་ཀེ། འགྲིག་པ་བྱས། འདི་སྒོ་བརྒྱབ། ད་རྗེས་ལ་ཡ་སོ་སོ་དགོས་ཀྱི་འདུག་ན། འདུག་སེ་ཁ་ཕྱེ། དཔེར་ན་འདི་འདྲ་བོ་ཕྱིན་པ་ཡིན་ན། འདི་ལ་ཡ་ས་ཡིག་རྒྱག་གི་ཡིན་ན། འདི་ཨིན་སར་བྱེད། དེ་ནས་Quick Parts་བྱེད། Auto Text་བྱེད། འདི་སུ་སུ་མནན་པ་ཡིན་ན་རང་ཤུགས་སླེབས་ཡོང་གི་རེད།